རྒྱ་ནག་གི་ས་ཁུལ་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་ནད་ཡམས་འདི་བཞིན་འཛམ་གླིང་གི་ས་ཕྱོགས་གང་སར་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་ཡོད་པ་རེད། སྐུའི་བླ་སྨན་པ་དང་བདེ་ལེགས་སྨན་ཁང་གི་སྤྱི་ཁྱབ་འགན་འཛིན་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་སུ་ཛ་དྲག་ཆེ་བའི་དུས་ཚོད་འདིའི་སྐབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་ཇི་ཆགས་དང་ནད་ཡམས་འདིའི་ཚོད་འཛིན་ཐོག་ལ་ལམ་སྟོན་ཞུས་པའི་བཅར་འདྲི་ལེ་ཚན་འདི་གཟིགས་རོགས་གནང་། ཨེམ་ཆི་ལགས་སྐུ་ཁམས་བཟང་། ད་ད་ལྟ་རྒྱ་གར་ནང་ལོགས་ལ་ཏོག་དབྱིབས་ནད་ཡམས་འདི་གི་གནས་སྟངས་དེ་ག་འདྲས་ཆགས་ཡོད་ན། སྤྱི་ཡོངས་ཀྱི་ལྷག་པར་དུ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནས་སྟངས་ག་འདྲས་ཆགས་ཡོད་ན། ད་ད་ལྟ་ད་རེས་ཀྱི་ཆ་བཞག་པ་ཡིན་ན་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་ནང་བལྟས་ཏེ་འདི་ག་ནས་རྒྱ་གར་གཞུང་གི་འཕྲོད་བསྟེན་གྱི་ལྷན་ཁང་མར་གསལ་བསྒྲགས་ནང་ལ་ཡ་ཨ་ནི་ཏོག་དབྱིབས་ཀྱི་ནད་ཡམས་འདི་ཕོག་བསྡད་མཁན་ཨ་ནི་གྲངས་འབོར་དེ་1040་རེད། འདིའི་ནང་ནས་ཨ་ནི་26་འདས་གྲོངས་ཕྱིན་པ་རེད་ཟེར་བྱས་འོ་འདི་གནས་སྟངས་གསར་ཤོས་དེ་འདི་རེད་ཤག་ད་ང་ཚོ་བོད་པའི་ནང་ལ་ཡ་གཟིགས་པ་ཡིན་ན་ཨ་ནི་ང་རང་ཚོ་ཚང་མས་མཁྱེན་གསལ་རེད། གཅིག་འདས་གྲོངས་ཕྱིན་པ་རེད། གཅིག་འདས་གྲོངས་ཕྱིན་བྱས་ཨ་ནི་ཁོ་རང་གི་ཨ་ནི་གྲོངས་མཁན་འདི་གི་འབྲེལ་བ་ཉེ་པོ་ཡོད་ས་མི་སྣ་ལྔ་བྱུང་ཡོད་རེད། མི་སྣ་ལྔ་ཆ་ལ་ཨ་ནི་ད་ལྟ་དེ་ཟུར་འཇོག་བྱེད་རྒྱུ་བཞག་ཡོད་རེད། ད་ལྟ་ཁོ་རང་ཚོ་མི་ལྔ་དེ་ཨ་ནི་ཁ་སང་གཟའ་བདུན་ཕྲག་འདིའི་སྔོན་མ་གཟའ་པ་སངས་བརྟག་དཔྱད་གནང་ནས་ཨ་ནི་གཟའ་སྤེན་པ་ལ་ཡ་དེའི་གྲུབ་འབྲས་དེ་མར་ཐོན་ཡོང་དུས་ཀ་ནས་ལྔ་ཆ་ལ་ད་ལྟ་ནད་གཞི་དེ་མི་འདུག་ཟེར་བྱས་དེ་འདྲ་ཞིག་གནས་ཚུལ་མར་གསལ་བསྡད་ཤག་དེ་མ་ཡིན་པ་དེ་བོད་པའི་སྤྱི་ཚོགས་ནང་ད་ལྟ་བར་དུ་གཞིས་ཆགས་ཁག་ཚང་མའི་ནང་ནས་ཏོག་དབྱིབས་ནད་གཞི་དེ་ངོས་འཛིན་པ་དེ་འདྲའི་ག་གེ་བྱུང་མི་འདུག་དེ་ཡིན་དུས་ཀ་ད་དེ་ད་དུང་ད་ག་རང་གནས་ཀྱི་རེད་མ་རེད་ཟེར་དུས་ཀ་ནས་ཞུ་ཐུབ་མ་རེད་པ། དེ་ཡིན་ཙང་ད་ལྟའི་གནས་སྟངས་དེ་བལྟས་བསྡད་དུས་ཀ་ནས་ད་དེ་འདྲའི་ཧང་སང་ཡ་གི་ད་ཅིག་ང་ཚོས་བོད་པའི་སྤྱི་ཚོགས་ནང་ཞེ་པོ་ཁྱབ་སྤེལ་ཕྱིན་ཤག་ཟེར་ཡ་གང་ཡང་མི་འདུག་ད་ལྟ་ཕན་ཡས་དེ་ཨ་རི་ནས་ཅིག་ཕན་ཡོད་ཅིག་རེད། དེ་ཡིན་ཙང་སྙུང་གཞི་དེ་ག་ནས་ཁོ་རང་བརྒྱུད་གནང་ཡོད་ན་མེད་ན་ང་ཚོས་ཞུ་ཐུབ་ཀྱི་མ་རེད། དེ་འདྲ་བྱེད་དུས་ཀ་ནས་ད་ལྟ་གནས་སྟངས་དེ་འདྲ་ཞིག་རེད་བསྡད་ཤག་ལགས་རེད། ད་ད་ལྟ་རྒྱ་གར་གཙོས་པའི་ཨ་ནི་འཛམ་བུ་གླིང་གི་སྲིད་གཞུང་མང་པོ་ཅིག་གིས་ཨ་ནི་སོ་སོའི་ཡུལ་མི་ཚོ་ལ་ད་ཟུར་བཀག་བྱས་དང་ཨ་ནི་ལྷག་པར་དུ་ཨ་ནི་ཕྱིར་སྐྱོད་བཀག་སྡོམ་གྱི་བཀོད་ཁྱབ་དེ་འདྲས་བཏང་གནང་རྗེས་ད་མི་མང་པོ་ཅིག་ཨ་ནི་རང་ཁྱིམ་ཟུར་བཀག་བྱས་བྱས་བཞུགས་ཡོད་རེད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཡང་ད་རང་གི་ཨ་ནི་ཁྲིམས་དང་སྒྲིག་གཞི་འཁྱེར་བྱས་བཞུགས་ཡོད་རེད། ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་ད་ནད་ཡམས་འདི་ཨ་ནི་སོ་སོས་ད་ཁྱབ་གདལ་མ་འགྲོ་ཡ་དང་ཨ་ནི་ཅིག་འདི་སྔོན་འགོག་གི་ཐབས་ལམ་དང་དེ་འདྲས་ཀྱི་ལམ་སྟོན་ག་གནང་ཡ་ཡོད་ན། ད་ལམ་སྟོན་ནང་ནས་གལ་ཆེ་ཤོས་འདི་ད་རྒྱ་གར་གཞུང་གི་སྲིད་བློན་གྱིས་མར་བཀའ་གནང་བ་དེ་རེད་ཤག་སོ་སོའི་ནང་བསྡད་ཡ་རེད་ཤག་ད་དེ་ཡིན་དུས་ཀ་ནས་མི་ལ་འབྲེལ་བ་བྱེད་ཡ་དེ་གང་ཉུང་བ་བྱེད་ཐུབ་ཡིན་ན་འདི་ལམ་སྟོན་གལ་ཆེ་ཤོས་དེ་རེད་ཤག་ད་གཉིས་པ་དེ་ཨ་ནི་སོ་སོ་སོ་གི་ཨ་ནི་གཟུགས་པོ་འཕྲོད་བསྟེན་དེ་ཅིག་ནུས་སྟོབས་དེ་སོ་སོས་འཕེལ་རྒྱས་བཏང་ཡ་འདི་གལ་ཆེན་པོ་རེད་ཤག་དེ་ལ་ཡ་ཅིག་ད་སོ་སོའི་ངལ་གསོ་རྒྱག་ཡ་ད་ད་ག་ནང་བཞིན་ཞལ་ལག་དེ་ཚོ་ཅིག་ད་བཅུད་ཆེན་པོ་དེ་ཚོ་མཆོད་ཡ་ལ་ད་ག་ནང་བཞིན་ཨ་ནི་སོ་སོའི་ནམ་རྒྱུན་ནས་གསོལ་སྨན་མཆོད་སྡོད་ཡ་དེ་འདྲ་ཡིན་པས་ན་ནད་པ་དེ་འདྲ་ཡིན་ན་དེ་ཚོ་ཏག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 ་མཆོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་དེ་མ་ཡིན་པ་སོ་སོའི་མི་ཅིག་གཙང་སྦྲ་འཕྲོད་བསྟེན་ད་ད་ལྟ་འདི་ང་འདི་གལ་ཆེ་ཤོས་གཅིག་དེ་དེ་ལབ་དགོས་རེད། ལག་པ་ཆུ་དེ་ཡི་ཙི་བཀྲུ་ཡ་དེ་གནད་འགག་ཆེན་པོ་ཞིག་ཞེ་པོ་ཅིག་རེད་ལབ་དགོས་རེད། དེ་ཨ་ནི་སོ་སོ་ཕྱི་ལོགས་ཅིག་ཕྱིན་པ་ཡིན་ན་ནང་ལ་ཡོང་དུས་ཀ་ནས་ལམ་རྒྱང་ཅིག་ཆུ་དེ་ཡི་ཙི་བཀྲུས། ཨ་ནི་བཀྲུས་པས་མ་ཟད་སྐར་ཆ་21་ད་ཆུ་དེ་ཡི་ཙི་དེ་ལག་པ་རྒྱབ་དུས་གཉིས་ཆ་ཡག་པོ་ཅིག་བཀྲུས། སེན་མོའི་བར་དུ་དེ་ཚོ་བཀྲུས་བྱེད་ཡ་དེ་དེ་ལག་པ་གཙང་མ་བཞག་ཡ་དེ་གལ་ཆེ་ཤོས་དེ་དེ་ད་ནུས་པ་ཐོན་ཤོས་དེ་ཆུ་དེ་ཡི་ཙི་ཡིན་པ་འདྲ། ཡིན་གཅིག་མིན་གཅིག་སེ་ནི་ཊའི་ཟར་དེ་རེད་མི་འདུག་སེ་ནི་ཊའི་ཟར་དེ་དཀོན་པོ་ཆགས་བསྡད་ཡོད་རེད། དེ་ནས་ད་ལག་པ་བཀྲུ་ས་མེད་ས་དུ་བ་ལས་ཨ་ནི་མི་ཧེན་སེ་ནི་ཊའི་ཟར་དེ་བེད་སྤྱོད་བཏང་ན་ཕན་ཐོགས་ཆེན་པོ་ཡོད་རེད། ད་ག་ནང་བཞིན་ལམ་སྟོན་སྔོན་མ་ད་མི་མང་པོ་ལམ་སྟོན་སླེབས་ཡོད་རེད། ལམ་སྟོན་དེའི་ནང་ལས་ད་མི་ད་སྣ་ཁུག་དང་ཁ་ལ་ལག་པ་ཐུག་རྒྱུ་ཡོད་མ་རེད་ཟེར། དེ་མི་མང་ཆེ་དེ་འདྲའི་ལས་གོམས་གཤིས་མང་པོ་ཡོད་རེད། གོམས་གཤིས་ཡོད་རེད། ང་ལས་ཡོད། པར་པར་ལག་པ་གདོང་དུ་བ་ཆང་ཆང་ཆེ་ཤོག་འགྲོ་གི་པ། དེ་ཡིན་དུས་ཀ་འདི་སོ་སོས་དྲན་ཤེས་དེ་དཔེ་གལ་ཆེན་པོ་རེད་ཤག་དེ་གཅིག་ཆགས་ན་ཉེན་ཁ་ཆེན་པོ་ཡོད་པ་དེ་གལ་ཆེན་པོ་རེད་ཤག་དེ་ནས་ཨ་ནི་སོ་སོའི་ནང་མི་མ་ཡིན་པ་ཆ་རྐྱེན་ནང་ལ་ཡང་དེ་དེ་མ་ཡིན་པ་དེ་ཚོ་ཕྱི་ལོགས་དུ་བ་འགྲོ་དུས་ཀ་ནས་ཨ་ནི་རྒྱང་རིང་དུ་ཨ་ནི་ཚད་གཞི་རེད་དེ་ཕིཊ་6་རེད་ལབ་གོ། ད་དེ་དེ་རྒྱང་རིང་ཐུང་གཅིག་བཞག་དགོས་དེ་དཔེ་གལ་ཆེན་པོ་ཡིན་པ་འདྲ། དེ་འདྲ་ཡིན་དུས་ཀ་ནས་དེ་ཚོའི་རིགས་དེ་ད་ང་ཚོའི་ལམ་སྟོན་གཅིག་གཙོ་བོ་རེད། ད་གཙང་སྦྲ་འཕྲོད་བསྟེན་དེའི་སྐོར་རེད། ཨ་ནི་ཁ་རས་གོན་ཡ་དེའི་སྐོར་ལ་ཡང་གཅིག་གསལ་བཤད་ཞུ་ན་ཡག་པོ་མེད། མི་ཚང་མས་ཁ་རས་གོན་དགོས་པ་བསམ་གྱི་ཡོད་རེད། ཁ་རས་གོན་ཡ་དེ་ཨ་ ཨ་ནི་ཆམ་པ་བརྒྱབ་བྱས་གློ་དང་གློ་རྒྱག་ཡ་སོགས་དང་ཅིག་ཧབ་ཏི་རྒྱག་ཡ་རིགས་མེད་ན། ཨ་ནི་འདི་ཡོད་ན་ཁ་རས་མཆོད་དགོས། འདི་མེད་ན་ཡིན་གཅིག་མིན་གཅིག་ཁ་རས་མཆོད་དགོས་ཡོད་མ་རེད། ཡིན་ནའི་ད་ཁ་རས་ཡང་སོ་སོ་ཕ་གིའི་ཕྱི་ལོགས་དུ་བ་ཅིག་གི་ད་ཉོ་ཆ་རྒྱག་ཕྱི་ལོགས་དུ་བ་འགྲོ་དགོས་དུས་ཀ་ནས་ད་དུས་ཀ་ནས་མི་ཐུག་འཕྲད་དུ་བ་བྱེད་སྲིད་ཀྱི་རེད། དེ་གཡས་གཡོན་དུ་མི་གཞན་པ་དེ་འདྲ་ཧམ་པ་ཆམ་པ་བརྒྱབ་བསྡད་ཡོད་སྲིད། ད་ཧ་གོ་མ་རེད་པ། ད་དུས་ཀ་ནས་ཡང་ཁ་རས་མཆོད་ན་ཡག་པོ་མེད་འགྲོ་བསམ་གི། དེ་ནས་ཨ་ནི་སྨན་ཁང་དུ་བ་ལ་ཡིན་གཅིག་མིན་གཅིག་ཐད་དགོས་བྱུང་ན་ཡང་སྨན་ཁང་ནང་ཕེབས་དུས་ཀ་ནས་ཁ་རས་མཆོད་ན་ཡག་པོ་མེད་འགྲོ་བསམ་གི། ད་དེ་དང་དེ་ནང་བཞིན་ཡང་སོ་སོའི་དོགས་པ་རུ་བྱས་བྱས་དུ་བ་ཅིག་ད་ཀོ་རོ་ན་བྷའི་ར་སི་གི་ཅིག་ཏོག་དབྱིབས་ནད་གཞི་གི་ནད་པ་དེ་འདྲ་ནད་པ་དང་འབྲེལ་ཡོད་དེ་འདྲ་ཡིན་མིན་དེ་ཚོ་ལས་ཁྲིད་དུ་བ་ཉེ་འགྲམ་དུ་བ་ཕེབས་དགོས་བྱུང་ན་ཡོང་སྲིད་པ་རེད་པ། དེ་འདྲ་ཡིན་དུས་ཀ་ནས་ཁ་རས་མཆོད་དགོས་དེ་གལ་ཆེན་པོ་རེད་ཤག་བསམ་གི། དེའི་རིགས་དེ་བྱས། དེ་ནས་ཨ་ནི་ཡང་སོ་སོའི་ནང་གི་ད་ཅིག་དུ་བ་ཡང་ལྷག་ཐོས་པ་སོ་སོས་ཅིག་བཀག་སྡོམ་བྱེད་ཡ་ལ་བྱེད་སྒོ་རྣམ་གཞག་གཅིག་དེ་སོ་སོའི་ཅོག་ཙེ་དང་དུ་བ་ཅིག་རྐུབ་བཀྱག་རིགས་དང་དུ་བ་ལག་པ་ཐུག་ས་ཡང་ཡང་ལག་པ་ཐུག་ས་རིགས་དེ་ཨ་ནི་ཕྱིས་ཡ་ཅིག་ཡོད་རེད། ཧན་སེ་ནི་ཊའི་ཛར་གྱི་ཕྱིས་ནས་དེ་ཡོད་རེད། དེ་མེད་ན་ཨ་ནི་བི་ལི་ཆིང་ལི་ཀུའིཌ་ཟེར་ཡ་དེ་རྒྱ་གར་དངོས་གནས་བྱས་ན་གོང་ཁེ་པོ་ཞེ་པོ་རེད། རག་གི་ཡོད་རེད། དེ་1%གི་ཆུ་དེ་འདྲས་ཉོ་ཡ་ཡོད་རེད། 1%མིན་པ་ཡིན་ནའི་4-5དེ་བཙོང་ཡ་འདུག་ཁ་ཤས་5དེ་འདྲས་བཙོང་ཡ་འདུག་དེའི་རིགས་མ་སླ་པོ་བཟོ་སོ་སོས་བཟོ་ཤེས་ཀྱི་མེད་ན་སྨན་ཁང་དུ་སློབ་སྟོན་ཞུས་ན་ཁོ་རང་ཚོས་བཟོ་སྟངས་བསླབ་ཀྱི་རེད། དེ་ཉི་མ་རེར་ཐེངས་གཅིག་ཙམ་ཅིག་ཨ་ནི་ཕྱིར་ལྟ་བཏང་ན་ཡག་པོ་མེད་འགྲོ། འདི་ངས་ཞུ་དགོས་གཙོ་བོ་དེ་དཔེར་ན་སོ་སོ་ཁྱིམ་ནང་ལོགས་དུ་བ་དེ་གནང་གི་མེད་ནའི། མི་ཁ་ཤས་དུ་བ་ཅིག་ལས་ཁུངས་དེ་འདྲ་སོགས་ད་ག་ནང་བཞིན་རྒན་གསོ་ཁང་སོགས་དང་ཅིག་སྨན་ཁང་སོགས་དང་དེ་ཚོས་ངེས་པར་དུ་གཏང་དགོས་ཞེས་རེད་ཤག་འོ་དེ་ཡིན་ཙང་མི་མང་ཚོའི་ལམ་སྟོན་གཙོ་བོ་རེད་དེ་རེད། ཨ་ནི་གཅིག་ནས་བོད་སྨན་སྐོར་ལ་ད་དེ་ཨ་ནི་རྟ་མགྲིན་ལགས་རྣམ་པ་ཚོས་བཀའ་གནང་ཡོད་རྒྱུ་རེད། ཏན་ཏན་ཅིག་དེ་ཨ་ནི་གསོལ་སྨན་དེའི་རིགས་དེ་རག་གནང་གི་ཡོད་ན་ཨ་ནི་ཚང་མས་མཆོད་མ་ཐུབ་ནས་ཨ་ནི་ལོ་རྒན་པའི་རིགས་དང་ནད་གཅོང་དང་དེའི་རིགས་དེ་ཚོས་བོད་སྨན་དེ་གོ་སྐབས་ཅིག་བཞེས་ཐུབ་ཡོད་ན་ངེས་པར་དུ་མཆོད་དགོས་ཞེས་བསམ་གི། དེ་ལ་དེ་ནང་བཞིན་མ་གཞི་ལོ་ལྟར་རེ་བཞིན་ཡིན་ནའི་ཨ་ནི་མ་ཎི་དུང་སྒྲུབ་སྐབས་དེ་ཨ་ནི་མ་ཎི་རིན་པོ་ཆེ་མར་བཏང་གནང་གི་ཡོད་རེད། བདུད་རྩི་ཆེན་པོ་བཏང་གནང་གི་དེ་ཚོའི་ནང་ལ་སྨན་རྒྱུ་ཤུགས་ཆེན་པོ་ཡོད་རེད། དེ་འདྲའི་རིགས་དེ་ཚོ་ཡང་སོ་སོའི་ཁྱིམ་ནང་ལ་ཡོད་པས་ན་ཉིན་ལྟར་རེ་བཞིན་མ་ཎི་རིན་པོ་ཆེ་གཉིས་མཆོད་ན་ཡག་པོ་མེད་འགྲོ་བསམ་གི། ངས་དེ་ལ་ཡང་ཏན་ཏན་སྔོན་འགོག་ནུས་པ་ཡོད་ཀྱི་རེད། ད་བྱིན་རླབས་ཏན་ཏན་ཡོད་རེད་བསམ་གི། ལགས་རེད། ད་ནད་ཡམས་འདི་ཨ་ནི་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཡ་དང་མྱུར་ཚད་མགྱོགས་པོ་ཅིག་གི་འགྲོ་ཡ་གི་འདི་ཨ་ནི་ཛ་དྲག་གི་རང་བཞིན་ཆགས་བསྡད་ཡོད་རེད། འདི་དང་མཉམ་དུ་ཡང་མང་པོ་ཅིག་ལ་ནད་ཡམས་འདི་ཕོག་པ་དང་ཡང་མང་པོ་ཅིག་འདི་མཉམ་དུ་ཡང་དྲག་སྐྱེད་འགྲོ་ཡ་གི་གནས་ཚུལ་དེ་འདྲས་འདུག་ཨམ་ཅི་ལགས། ད་འདི་ཨ་ནི་ང་ཚོ་ཅིག་རེ་བ་བཅོལ་ས་གི་གཞི་འདྲ་ཅིག་ཆགས་ཡོད་མ་རེད་པས། ག་འདྲས་རེད་ལགས། དེ་ཡིན་དེ་ད་ལྟ་དེ་ན་ཚ་དེ་ད་ཅིག་གཞོན་སྐྱེས་ནང་ལ་དྲག་སྐྱེད་དེ་མགྱོགས་པོ་འགྲོ་གི་ཡོད་རེད། ད་ན་ཚ་ཁོ་རང་རང་85%ཅིག་ད་ནད་གཞི་དེ་ཨ་ནི་ཤུགས་ཆུང་ཆུང་ཅིག་མ་གཏོགས་ཡོད་ས་མ་རེད། དེ་ཡིན་དུས་ཀ་ནས་ཨ་ནི་ཕོན་ཆེན་པོ་ཅིག་དྲག་སྐྱེད་འགྲོ་གི་ཡོད་རེད། ད་ཉེན་ཁ་ཆེ་ཤོས་དེ་དགུང་ལོ་70ཡན་དུ་དེ་ཚོ་རེད་ཤག་དེའི་ནང་ནས་ཡང་70ཡིན་པས་མ་ཟད་70མན་འདབ་དེ་འདྲའི་ནང་ལ་ཡང་ཕྱི་ནད་ནད་གཞི་དང་ད་ག་ནང་བཞིན་གཟུགས་པོ་ནུས་སྟོབས་མར་ཉམས་བསྡད་པའི་ནད་གཞི་དེ་འདྲ་ཡོད་རེད། ཡུན་རིང་པོ་ན་དེ་དཔེར་ན་ཀེན་སར་རིགས་དེ་འདྲ་དང་ཨ་ནི་TBདང་ནད་གཞི་དེ་འདྲ་ཁ་ཤས་ཡོད། དེའི་ནད་གཞི་གཅོང་ནད་ཀྱི་ནད་གཞི་དེའི་རིགས་དེ་འདྲ་ཡོད་མཁན་དེ་ཚོ་ད་ལོ་རྒན་ཤོས་སྐད་ཆ་གང་ཡང་ཡོད་མ་རེད། ཏན་ཏན་གཟབ་གཟབ་མ་བྱས་པ་ཡིན་ན་ན་ཚ་འདིའི་རྐྱེན་པས་ཨ་ནི་འདས་གྲོངས་འགྲོ་ཡ་གི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲ་ཡིན་དུས་ཀ་ནས་ལོ་ཆུང་ཆུང་ཚོས་ད་ང་ན་ཚ་ཕོག་གི་མ་རེད་བསམ་བྱས་ལྷོད་ཡངས་ཤོར་ཡ་དེ་ཉེན་ཁ་ཆེན་པོ་ཡོད་རེད། དེ་ཕྱི་རྒྱལ་དུ་བ་གནས་ཚུལ་དེ་འདྲ་བྱུང་ཡོད་རེད། ལོ་20་གྲངས་དེ་འདྲ་གྲོངས་ཡོད་རེད། དེ་ཡིན་དུས་ཀ་ནས་འདི་ཚང་མས་དོ་སྣང་གནང་རོགས་གནང་ཞུ་ཡ་ཅིག། ལགས་རེད། ཨམ་ཅི་ལགས། ད་ད་ལྟ་འཛམ་གླིང་གི་ས་ཕྱོགས་གང་ས་ལ་ཡ་ཨ་ནི་རང་རིགས་བོད་རིགས་ཀྱི་སྨན་པ་དང་སྨན་ཞབས་པ་ད་ནང་བཞིན་གྱི་འཕྲོད་ལས་པ་མང་པོ་ཅིག་ཨ་ནི་ད་དེ་ན་ཚ་དེ་ཨ་ནི་ཁྱབ་གདལ་མ་འགྲོ་ཡ་དང་ཚོད་འཛིན་བྱེད་ཡ་དང་དེ་འདྲའི་གི་ཐོག་ལ་ཨ་ནི་འབད་བརྩོན་རབ་དང་རིམ་པ་གནང་བཞིན་པ་དང་ཨ་ནི་ཉིན་མཚན་མེད་པར་དཀའ་ལས་སྐྱོན་གནང་གི་ཡོད་རེད། ཨ་ནི་ཁོང་རྣམ་པ་ལ་ཨ་ནི་ཨམ་ཅི་ལགས་ངོས་ནས་ཨ་ནི་ལམ་སྟོན་ག་རེ་འདྲ་ཞིག་གནང་ཡ་ཡིན་ན། ད་ད་ལྟ་དེ་ད་ག་སོ་ད་ད་ལྟ་ནད་གཞི་དེ་ཏོག་དབྱིབས་ནད་གཞི་དེ་ཧ་ལམ་འཛམ་བུ་གླིང་ད་རྒྱལ་ཁབ་ཚང་མ་བྱུང་མ་མྱོང་བ་ཅིག་གི་ད་ཧ་རུ་བོ་རུ་མཉམ་དུ་ཕྱར་གྲུ་མཉམ་འདེགས་མ་བྱེད་རང་བྱེད་ཅིག་ཐུག་རེད། ག་ཡིན་ཟེར་ན་དགྲ་བོ་དེ་གཅིག་གཅིག་པ་གཅིག་རྐྱང་རེད་དོ་ཚང་མ་ལ། དེ་ཡིན་དུས་ཀ་ནས་ད་དམག་དེ་མ་སོང་ཅིག་ལངས་བསྡད་དུས་ཀ་ནས་དམག་གི་མདུན་དེ་དམག་གྲ་སྒྲིག་དུས་ཀ་ནས་མདུན་བསྡད་མཁན་དེ་ཚོ་ད་འཕྲོད་ལས་པ་ཚོ་རེད་ཤག་ད་ཡང་འཕྲོད་ལས་པ་ཚོ་རེད་ཟེར་དུས་ཀ་ནས་ཨེམ་ཆི་དང་སྨན་ཞབས་གཅིག་པོ་རེད་མི་འདུག་དེའི་ནང་ལ་ངས་ང་རའི་སེམས་ཁྲལ་ཆེ་ཤོས་ཅིག་ད་ཕྱི་རྒྱལ་ང་ཚོ་བོད་མི་མང་པོ་ཅིག་ཕྱི་རྒྱལ་ཕར་ཨ་ནི་གཞིས་ཆགས་པ་རེད། གཞིས་ཆགས་ནས་ནང་ནས་དགུང་ལོ་བགྲེས་པ་མང་པོ་ཨ་ནི་རྒན་གསོ་ཁང་དང་ཨ་ནི་ནད་གསོ་ཁང་དེ་འདྲའི་ནང་ཕྱག་ལས་གནང་གི་ཡོད་འདྲ། ད་ཁོ་རང་ཚོའི་དཔེ་ཉེན་ཁ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ག་ནས་དང་ཤོས་དེ་སོ་སོ་སྲུང་སྐྱོབ་གནང་ཡ་དེ་རེད་ཤག་བསམ་གི། སོ་སོ་སྲུང་སྐྱོབ་ཟེར་དུས་ག་ནས་དུམ་བུ་གཉིས་ཡོད། དུམ་བུ་དང་པོ་དེ་སོ་སོ་སོ་གི་ད་ཅིག་འཕྲོད་བསྟེན་གནང་ཡ་སོགས་ད་ག་ནང་བཞིན་འཕྲོད་བསྟེན་གྱི་ཕ་གི་ནང་ན་ཚ་དེ་སྐྱབས་ཡ་ཆེད་དུ་ཨ་ནི་ཕ་གི་ཅིག་ཁ་རས་གོན་ཡ་དང་ལག་ཤུབས་གོན་ཡ་དང་ད་ག་ནང་བཞིན་ཁ་ཤས་ཨ་ནི་གཟུགས་པོ་ཆ་ཚང་བཏུམ་དགོས་ཡ་གི་ཨ་ནི་ཆས་གོས་དེ་འདྲ་ཡོད་རེད། དེ་ཚང་མ་གང་ཡོད་པ་དེ་ཕ་གི་ག་རེ་ཐོབ་པ་དེ་ལྷོད་ཡངས་མ་ཤོར་བྱས་བྱས་ཨ་ནི་མཆོད་རོགས་གནང་ལག་ལེན་བསྟར་རོགས་གནང་ཞུ་ཡ་དེ་ཡིན། ཨ་ནི་ད་ག་ནང་བཞིན་སོ་སོ་ཕ་གི་ཕྱག་ལས་གནང་ཡ་དེ་ཚོ་ལ་ངལ་གསོ་དང་ད་ག་ནང་བཞིན་ཞལ་ལག་དང་དེ་ཚོ་དཔེ་ཨ་ནི་འཐུས་ཤོར་མ་ཕེབས་པ་བྱས། དེ་མ་གནང་བ་ཡིན་ན་སོ་སོའི་རང་གི་སོ་སོ་གང་ཟག་གི་ནུས་སྟོབས་དེ་ཚོ་མར་ཉམས་འགྲོ་གི་རེད། དེ་དང་དེ་ནང་བཞིན་ད་ལྟ་སེམས་ཀྱི་ཐོག་ནས་དཔེ་གལ་ཆེན་པོ་རེད་ཤག་ཅིག་དངངས་སྐྲག་འཇིགས་སྣང་དེ་ཚོ་ད་མི་ཚང་མ་ཡོང་གི་རེད། ཡིན་ནའི་ད་ཕ་གིའི་རྒྱབ་རྟེན་དེ་ང་ཚོས་ཀྱི་ད་ནང་དོན་རིག་པ་དེ་རེད་ཤག་བསམ་གི། ནང་དོན་རིག་པ་དང་ཐོག་ནས་སོ་སོའི་ཕ་གིའི་ཉིན་ལྟར་རེད་ཤག་ཕ་གིའི་རྒྱལ་བ་རིན་པོ་ཆེའི་བཀའ་གནང་བ་གཞིར་བཟུང་གི་གཟུངས་སྔགས་ཅིག་སྒྲོལ་མའི་གཟུངས་སྔགས་བགྲང་ཡ་དང་ད་ག་ནང་བཞིན་དཔལ་ལྡན་ལྷ་མོའི་གཟུངས་སྔགས་བགྲང་ཡ་དང་དེའི་རིགས་དེ་ད་ཨ་ནི་ཞོགས་ཀས་སོ་སོའི་སྨོན་ལམ་དང་ཞལ་འདོན་དང་སྒོམ་ཉམས་ལེན་ག་རེ་གནང་བ་དེ་དེའི་ཤུགས་ཞེ་པོ་ཅིག་ཐེབས་རེད་བསམ་གི། དེ་འདྲ་ཡིན་དུས་ག་ནས་སེམས་ཤུགས་ཆག་ཡ་ཡོད་མ་རེད། རྣམ་པ་ཚོས་ཕ་གིའི་ནང་ཕྱག་ལས་གནང་ཡ་དེ་ཚོ་དངོས་གནས་ཅིག་གི་ད་བྱང་ཆུབ་སེམས་དཔའི་སྒོམ་ཉམས་ལེན་གནང་ཡ་གི་དུས་ཚོད་ད་ད་ནས་དེ་དུས་ཚོད་དེ་རེད་དེ་ཤག་དེ་ཡིན་དུས་ག་ནས་ཨ་ནི་ཚང་མ་ལ་ཡ་ཅིག་གི་ཕྱག་ལས་གནང་ཡ་དེ་ཚོ་ལ་ངས་སྙིང་ཐག་པ་ནས་ངས་ཐུགས་རྗེ་ཆེ་ཞུ་གི་ཡིན་དེ་ཚོ། ལགས་རེད། ད་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཨ་ནི་བོད་ཀྱི་བརྙན་འཕྲིན་གྱི་བཅར་འདྲིའི་ལེ་ཚན་འདིའི་ཐོག་ལ་ཕེབས་པ་དུས་ཚོད་བཏང་གནང་བ་དེ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ཨེམ་ཆི་ལགས་བཀའ་དྲིན་ཆེ། གོང་གི་ལམ་སྟོན་ཁག་ཐུགས་འཇགས་ཡོང་བ་དང་ཚང་མའི་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ་གི་ཡོད།